གཏོགས་ཁྱོད་རང་ཚོ་གང་ཡང་བྱེད་ཀྱི་མི་འདུག་རེད་བ། དེ་དེ་བཞིན་གྱི་དགོན་པ་གྲྭ་ཚང་དེ་ཚོའི་ནང་ལོགས་ཡིན་ན་ཅིག་བ་ལ་བ་ལ་ཟེར་ཅིག་ཅིག་འདོན་འདུག་འདོན་ན་ཕན་ཐོགས་ཡོད་མ་རེད། ཁྱོད་ཚོ་གི་ག་ཚོད་མོ་ག་ཚོད་འདོན་ན་ཕན་ཐོགས་ཡོད་མ་རེད། ཁྱོད་ཚོ་དངོས་གནས་དྲང་གནས་ཀྱི་སྙིང་རྗེ་དང་བྱམས་བརྩེ་ཡོད་པ་ཡིན་ན། གདན་ས་སེ་འབྲས་དགེ་གསུམ་གཙོ་བོ་གྱུར་པའི་རིས་སུ་མ་ཆད་པའི་དགོན་པ་དེ་ཚོ་གི་འགྲོ་སོང་བཏང་བྱས། ཨ་ནི་དིང་རི་ལ་ཡ། ཕྱིན་བྱས་ག་རེ་བཟོ་དགོས་འདུག་རེད་བ། དིང་རི་མང་ཚོགས་ལ་ཡ་ཁང་པ་བརྒྱབ་ན་ཡག་ག་འདུག་པས། སྤྱིར་བཏང་ལམ་ཁ་དང་སྨན་ཁང་དང་སློབ་གྲྭ་ལ་སོགས་པ་ཚང་མ་གཞུང་གིས་རྒྱབ་གི་རེད། ཡིན་པ་ཡིན་ན་ཡང་ཁོ་ཚོས་ཁ་ཡོད་ལག་ཡོད་ཐོག་ནས་རོགས་སྐྱོར་བྱེད་ཆེད་ཕྱིན་པ་ཡིན་ན་རྩེ་གྲ་རེད། གང་ཡང་བྱེད་མ་བསྡད་པ་ཅིག་ཁྱོད་རང་གིས་སྨོན་ལམ་སྟོང་པ་བརྒྱབ་ནས་དིང་རི་མི་མང་སྐྱོབ་ཐུབ་མ་རེད། དྲང་མོ་བཤད་ན་ད་སླེབས་མཁན་ཁ་ཤས་ཀྱིས་ཁ་པར་ནང་ནས་ཚུར་འཕོ་བ་བརྒྱབ་བསྡད་ཀྱི་འདུག་ཁྲམ་པ་རང་རེད་ད། ཁྲམ་པ་རང་རེད། ཁྲམ་པ་དང་རང་རེད། ཁྱོད་རང་གིས་ཁ་པར་ནང་ལོགས་ནས་འཕོ་བ་བརྒྱབ་བྱས་དིང་རི་མི་མང་སྐྱོབ་ཐུབ་མ་རེད། ཁྱོད་རང་ཚོ་བྱིན་རླབས་དང་ནུས་པ་དང་དེ་འདྲ་ཡོད་པ་ཡིན་ན། ཆོས་སྐྱོང་སྲུང་མ་ཡི་ལྷ་གཞི་བདག་ཟེར་དེ་ཚོ་མཐུ་དང་ནུས་པ་ཡོད་པ་ཡིན་ན། དིང་རི་མི་མང་དཀའ་ངལ་མ་འཕྲད་པའི་སྒང་ནས་རོགས་པ་རྒྱབ་དགོས་ཀྱི་རེད། ས་ཡོམ་ཁོ་རང་བཀག་བཞག་ན་ད་ག་རེད་བ། བྱེད་ཐུབ་ཀྱི་མ་རེད། ས་ཡོམ་བཀག་ས་ཡོམ་སླེབས་བྱས་མི་མང་མང་ཚོགས་དཀའ་ངལ་འཕྲད་ཚར་བའི་རྗེས་ལ་གཞི་ནས་རྒྱུ་ཁ་ཅིག་རེད། ཚ་རྒྱུ་ཅིག་གོ་སྐབས་སུ་སུམ་ཅུ་ཤོག་ཅིག་བྱེད་ཀྱི་ཁྱོད་ཚོ་གང་ཡང་བྱེད་ཀྱི་མི་འདུག་རེད་བ། གང་ཡང་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་ལྟ་དྲ་ཐོག་ནས་འུར་རྒྱབ་བྱས་ཞེ་པོ་ཅིག་བྱེད་བསྡད་མཁན་ཡོང་གི་ཡོད་ཟེར་བསྡད་མཁན་དེ་ཚོ་གང་ཡང་བྱེད་ཀྱི་མི་འདུག་འདི་ཚོ་གྲངས་ཁྲམ་པ་རེད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། སྟབས་བདེ་ཐུག་པ་ཁ་ཤས་ཅིག་དིང་རི་མི་མང་སྲོག་སྐྱོབ་ཐུབ་ཀྱི་མ་རེད། སྟབས་བདེ་ཐུག་པ་ཁ་ཤས་ཅིག་ཁྱེད་ཀྱིས་དིང་རི་མི་མང་དཀའ་ངལ་སེལ་ཐུབ་ཀྱི་མ་རེད། ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་མཁན་དེ་ཚོ་དྲ་ཐོག་གཏོང་དགོས་མ་རེད། ཤར་ཤར་ཤར་བརྗོད་ཀྱི་དངུལ་ཁྱེར་གྱི་འགྲོ་གི་འདུག་བ། ཕོ་ཁྱོ་ག་དེ་ཚོ་གི་བ་དེ་རེད། ཁ་ཁ་འགྲོ་ནས་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཐུབ་པ་ཡིན་ན་རྩེ་གྲ་རེད། གལ་སྲིད་དེ་མ་བྱེད་མ་ཐུབ་པ་ཡིན་ན་དྲ་ཐོག་ནས་ཡང་བསྐྱར་ཁྱོད་རང་ཚོ་ཚོང་རྒྱག་ཡག་གི་གོ་སྐབས་ཅིག་གཅིག་གི་ཆེད་དུ་དིང་རི་མི་མང་བཙོང་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། དེ་བྱེད་དུས་ཙམ་པ་དྲ་ཐོག་ནས་བཏང་ཚད་ཆ་ཚང་ལ་ཡ་ངོ་རྒོལ་ཡོད། དེ་ཚོའི་གྲངས་ལ་དོགས་པ་བྱེད་ཡ་རེད་ཟེར་ནས་ཞུ་ཡ་ཡིན་རེད་བ། གང་ཡང་མ་རེད། གང་ཡང་མ་རེད། རོགས་པ་གང་ཡང་བྱེད་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ཨོ་ཁེ། བཀྲ་ཤིས་བདེ་ལེགས། ཡ། ནམ་ད་ང་ག་དུས་ཡིན་པ་ཡིན་ན་ང་སྐད་ཆ་ཡག་པོ་སྐད་བཤད་ཡ་མེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྐད་ཆ་ཡག་པོ་བཤད་ཡ་ལས་ང་ན་ཚ་ཡོད། དྲང་མོ་བཤད་ན། ཕུད། སྐད་ལངས་སྲིད་ཀྱི་མི་ཤུགས་ཁོའི་ལུས་ན་ཚང་འགྲོ་གི་འདུག་ད་ཁྱོད་ཡིན་ན་ང་ན་ཚ་ཡོད། ཁྱེད་རང་ན་ཚ་ཡོད་ཐག་ཆོད་ཁོར་འདུག་ཁྱེད་དངོས་གནས་ཁོ་ར་ཁྱེད་རང་ན་ཚ་མེད་སོང་ན་དངོས་གནས་ཁོ་ར་ཡུ་བ་ཡ་བེད་ཁོ་ར་སེམས་བཟང་ཅན་གང་ཚ་ལོ་རེད་ཡ་ན་ཚ་ཡོད་ཀྱི་རེད་ད། ཁྱེད་རང་དངོས་གནས་ཁོ་ར་བེད་ཁོ་ར་ཡ་ནང་པ་སངས་རྒྱས་ལ་ཡ་ཅིག་དེ་བཤད་ཐུབ་ཀྱི། མ་སྦྱིན་པ་བཏང་མཁན་དེ་ཚོ་ཅིག་བཤད་ཐུབ་ཀྱི། སྲིད་ཇུས་བཟང་པོའི་ཐུབ་པ་ཞིག་དེ་ཁྱེར་ཇུས་གཏོགས་ཅིག་བྱེད་ཐུབ་ཀྱི། ཨ་མ་དིང་རི་ཡོད་པ་ཞིག་དེ་བཅོན་ཁ་བྱེད་ཀྱི་དངུལ་ག་རེ་བཤད་ཡོད་རེད། སྲིད་ཇུས་བཟང་པོ་དེ་ཁྱེར་སེམས་ཁྲལ་ཅི་དགོས་མ་རེད། འབྲེལ་ཡོད་ཚན་པས་སྣང་དག་ཁོར་མེད་བྱས་ཤོག་རེད། ཁྱེར་ཕི་ཀའི་ཁ་སྟོང་པོ་དེ་ཁ་སྟོང་པོ་དེ་ཡོད་པ་ཡ་མི་ཀའི་ཕང་མེད་མེད་ས་གར་ས་ཅིག་ཁྱེར་འགྲོ་གི། ཁྱེར་ཡོད་པ་ཡ་ཁ་ཅིག་གོ་ཁྱེར་ཅིག་ཕྱིན་པས་ཨ། ཁ་སུ་ས་རུ་ཞིབ་ཏུ་གོ་ཁ་བཙུམ་ག་ཚོད་ལབ་ན་ཁ་བཙུམ་ཡ་ཁྱོན་ནས་མེད་འགྱོ། ཨ་ཁ་ཁ་ད་དུང་ང་སྐད་ཆ་ཡག་པོ་བཤད་ཡག་གི་ན་ཚ་དེ་ཡོད་སོང་། དངོས་གནས་ཁོར་ད་དེ་ཁྱེད་ར་སྐད་ཆ་དངོས་གནས་ཁོར་སེམས་ནང་ལོགས་སྐད་ཆ་ཁོར་བཤད་སོང་། ཁྱེད་ར་དངོས་གནས་ཁོར་ཁྱེད་ར་ན་ཚ་ཡོད་ཐག་ཆོད་འདུག་ཁྱེད་ར་སྐད་ཆ་ཡག་པོ་བཤད་ཡག་ན་ཚ་ཁྱེད་ར་དངོས་གནས་ཁོར་ཡོད་ཐག་ཆོད་འདུག་ཨ་ལེ་གུ་ཨ། ཨ་ལེ་དུ་བ་མ་ལེགས་ཙ་ཞིག་ཞི་བདེ་ལྷིང་འཇགས་ར་བྱུང་སོང་ན་ངས་དེ་གར་ས་རེད་དུ་བ་ཀུ་ཅི་ཀུ་ཅི་སླེབས་ཆེ་ཁྱེད་ར་ཡ་བྱམས་སྙིང་རྗེ་ལྟ་ངེས་ར་ཞིག་འདུག་གས་བལྟས་ཆེ་ཞལ་འདེབས་ལེགས་ཙ་ཞིག་སློང་ཆེ་ཁྱེད་ཀྱི་རྒྱ་ནག་ལ་ཡ་དེ་ཀླད་པའི་སྨན་ཁང་ཡག་ཤོས་དེ་ངས་ཁྱེད་སྐྱེལ་ཐུབ་འདུག་གས་བལྟས་ཁྱེད་ར་ན་ཚ་དེ་མ་བྱུང་ན་ཡོམ་འཁོར་མི་འདུག་ཨ་ཁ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 ་ད་ག་ར་བ་ཁོ་29ལུས་ན་ཚང་འགྲོ་གི་རྒྱུ་རང་རེད་ཤག་དེ་ངས། ལྟ་མཁན་ཁ་ཤས་ཀྱིས་ཁ་པར་ནང་ནས་ཚུར་འཕོ་བ་བརྒྱབ་བསྡད་ཀྱི་འདུག་ཁྲམ་པ་རང་རེད་ད། ཁྲམ་པ་རང་རེད། ཁྲམ་པ་དང་རང་རེད། ལྷ་ཡི་མ་འདུག་དག་པ་བྱས་ནས་མ་འཕུང་། འདྲེ་མ་འདུག་ཧོང་ཀོང་ནས་ནི་ཡར་འཕུང་། ཡར་གཙུག་ལག་ཁང་གི་ཇོ་བོ་མ་འཇིགས། མ་བ་ཀོ་ལ་ནི་སོ་ཟེ་མ་ར་ལས་ཀྱི། མི་ངན་དེ་ཁ་ཨ་ཁྲེན་འདི་ནས་ནི་ཚེ་ཧང་ཙན་འདི་དུ་རུ་རུ་རྫོགས་ཀྱི་ཉིད་ད། ཕག་པའི་གཙང་བཙོག་མ་ལྟ་ཅི་ཟ་ཅག་ཟ། འཇའ་ཧུད་རྒྱུ་མཚན་མི་ཤེས་ས་བཤད་རྡོ་བཤད་ཟེ་ལས་འདྲ། ཁའོ་ལ་ཞལ་འདོད་རྒྱག་གི་མི་རུ་ནི་གཡག་ཤུག་ནི་སྨད་ལ་སྦ་འདུག་ཟེ་ལས་འདྲ། ངོ་ཚ་གི་མི་ལི་སྐད་ཆ་དུ་རུ་རུ་བཤད་ཕུག་ད། ཉི་མ་ད་ལོ་ད་བོད་གངས་ཅན་གྱི་ལྗོངས་ལ་ཉི་མ་མ་ཧོར་ཤར། ལྷག་པར་ཅན་གྱི་གི་ད་ལྟའི་དིང་རི་རྫོང་གི་ས་ཆ་དེ་ནི་ཁ་ཁྲ་བོ་དེ་བཤད་ནི་དེ་ཧོང་ལ་རྒྱག་དེ་གཞན་ཆུ་མ་དེ་རྐང་ནས་འཇག་འཇག་སུ་ལུས་ཟེར་ཏེ། ས་ཁང་ཆང་དེ་ཟ་པ་གནང་ལྟོ་ལས་འདྲ་བས་ཏེ། ནའི་བཟའ་ཚན་དེ་སྒོ་ང་བྲག་རྒྱབ་ལས་འདྲ་ཟེར་ཏེ། གདན་དགྲ་བོའི་མཐོང་ན་མིག་ཆུ་ཤོར་འདུག་ལི། གཉེན་ཉེ་ཡ་མཐོང་ན་སྙིང་རྩ་འཕྲོག་འདུག་ལི། ནའི་ཕུ་ནུ་མཐོང་ན་དྲན་མེད་རྒྱག་འགྲོ་ལི། འདྲེ་ཆུ་བདག་ཡིན་ཡང་ཡ་ང་ཅན་དུ་དགོས་ལི། མདོར་བསྡུས་ན་རྫུ་ཤོར་ས་དིང་རི་རྫོང་གི་སྤུན་ཟླ་ཕུ་ནུ་མང་པོས་ཚེ་སྲོག་དེ་ཟ་པ་ལོང་གི་ལྟོ་ལས་འདྲ། སྒོ་ང་བྲག་ལ་རྒྱབ་ལས་འདྲ། ཁྲ་མ་གི་ཡོ་ཆུང་འཐེན་ལི་མི་རོག་གི་བམ་ཐན་བཀྲམ་ལི། ཤི་ལི་ཤི་སྨད་ལི་སྨད། བོད་རིགས་སྤུན་ཟླ་ཐམས་ཅད་ངོ་ཆེ་མེད་ལངས་མི་ཐུབ་འདུག་དུས་ཆུ་དེ་ན་རྒྱོག་པ་མགྱོགས་ཀྱི་རོགས་སྐྱོར་མི་བཟི། སྐར་མ་མོ་ཚེ་ཞག་འདུས་མི་རྒྱག་ཨང་མ་ནི་མེ་མདོག་རུ་སྔོ་བ་ཟེར་རྒྱུ་མེད་ལེ་རེད་གི། དེ་ན་རྫོ་འདུག་རྫོ་རྒྱག་རོགས་ཧྲོག་གྲོ་དང་ཡ་བཟང་ཕྱོགས་སེམས་པ་ལ་བཀོད་པ་འདུག་མ་དྲ་རྒྱ་རྣམ་པ་དེ་ཚོང་བ་རྣམ་པ་ལ་འདྲེ་ང་ཚེ་ང་རྒྱ་ཕྲག་དོག་བས་སྡེ་མང་ཚོགས་ཀྱི་སེམས་ཁ་དྲོ། སྤྱི་ཚོགས་ལ་ཞབས་འདྲེན་ཞུ། ད་རུང་ཁྱེད་རྟོགས་སད་པ་ཡིན་མདོག་སྐྱག་པ་ཕ་རོ་མ་རོ་གི་རྟོགས་སད་པ། མི་ངན་ཆོག་ཁ་ཚན་དུ་རུ་སྔོན་མ་ནས་ལ་ཕ་དུ་རུ་བིས་མ་སོང་རེད། སྣ་རུ་མེད་ན་སྣ་རུ་མེད། ཀུན་ཕོ་རོང་མེད་ན་མདུན་སྟབས་བདེ། ཞབས་འདྲེན་ཞུ་འདུག་མ་རོགས་ཀྱི་མ་རེད་ར། ལ་ཇོག་གི་ཀ་ར་ཐེ་ཇོག་གི་གདུང་མ་ཆ་ལ་རྒྱག་གི་ཡོད་གི་ཁི་རེད། མ་རེད་མི་ལོ་རེད། མི་ངན་རེད་དུ་རུ་ས་ལེ་རེད། ཨ་མ་མ། ནའི་སྤུན་ཟླ་གི་བརྩེ་བ་མེད་དོ། མི་རིགས་ཀྱི་ལ་རྒྱ་མེད་དོ། ལྷ་བླ་མ་ལ་དད་པ་མེད་དོ། མི་ངན་ཆོག་འདྲ་རེད། ད་འཇིག་རྟེན་དྲང་ང་ཁ་ལ་བསྡད་ཡ་ཡི་ཆ་ཕན་ཐོགས་ཨ་ད་ཧོ། ང་ཚོ་སྐྱེས་བུ་དམ་པ་རྣམས་ཀྱིས་དཀའ་བའི་དུས་སུ་གྲོགས་ཀྱིས་མ་ཕན་ན་ཁམས་སངས་གྲོགས་སུ་གྱུར་ཅིག་དགོས་པ་མེད། སྡུག་པའི་དུས་སུ་གཉེན་ཉེ་མ་བཅོས་ན་འགྲོ་གྲོགས་གཉེན་ཉེ་བཅོས་ཡིན་ཕན་ཐོགས་མེད་གསུང་བ་མོ། དགོས་པའི་དོན་ཁུ་བའི་ཉག་རྫོགས་ཀྱི་དེར་ཉི་མ་དེ་རིང་རེད། དེ་རིང་འོང་ན་འོང་འདུག་ལ་དེ་རིང་མེད་ན་མེད་འདུག་ལ་རེད། དེ་ཡིན་དུས་དེ་རིང་ང་ཚོ་ཚང་མ་གི་ལྷག་བསམ་རྣམ་དག་པའི་མདོག་ནས་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་ད་དིང་རི་རྫོང་གི་མི་མང་མང་ཚོགས་ཐམས་ཅད་ལ་མིག་ཁྲ་ཆུང་མཆི་མ་མཉམ་གཏོང་། ཞེ་ཕམ་པའི་སྐྱོ་ལ་མཉམ་ནས་གདོང་ངུ་འབོད་ཀྱི་སྙན་ངག་མཉམ་གཏོང་མཛད་ལས་འདྲ། དེ་རིང་གི་རྐྱེན་ངན་གོད་ཆག་འདི་ནི་སྙིང་ལ་དགའ་ཐུ་ལི་གི་ས་བའི་རྒྱུ་ནི་དེ་ན་ཤོག་སྙིང་ལ་རྒྱག་རྒྱུ་དེ་གལ་ཆེན་པོ་ནང་གི་ཆེན་པོ་རེད་བསམ་གི་ཡོད། དེ་རིང་ཁ་སང་དྲ་རྒྱ་ཡིན་ན་ཆོག་རུ་ཚོང་པ་ཡིན་ན་ཆོག་རུ་ཁ་ལོ་བ་ཡིན་ན་ཆོག་རུ་གསོན་པོ་རྣམས་ལ་དཔལ་འབྱོར་གྱི་རོགས་རམ་གསལ་པོ་བརྒྱབ་སྟེ་ངོ་མ་བཀའ་དྲིན་ཆེ། ཤི་བོ་རྣམས་ལ་ཡིན་ན་དགེ་རྩ་བསྒྲུབས་ཏེ་བསྔོ་བ་སྨོན་ལམ་ཟེར་ཏེ་བདེ་ཆེན་ཞིང་ཁམས་འཚོལ་ཏེ་སྨྱུང་གནས་འཚོལ་ཏེ་བསྙེན་པ་བསྟེན་ཏེ་ངོ་མ་ཡག་པོ་རེད། ཕོ་ལྷ་རི་རྒྱལ་བཙལ་ནས་གསོ་རྒྱུ་སོ། ཁ་ཕོ་རིག་མཛད་ན་དེ་རེད། ལས་ལ་རྒྱ་མཛད་ན་དེ་རེད། བཟང་སྙིང་རྗེ་མཛད་ན་དེ་རེད། ཆོས་དགེ་བ་མཛད་ན་དེ་རེད། ཕུ་བོ་དེ་ནུ་བོ་ཡིན་པའི་སྙིང་དམར་མཛད་ན་དེ་རེད། སྤུན་ཟླ་དེ་གཉེན་ཉེ་ཡིན་པའི་བརྩེ་བ་མཛད་ན་དེ་རེད། ཤ་ཉེ་དགའ་དགའ་ཐམས་ཅད་ཤོག་རྒྱུ་ཤོག་ཡ་ལྟས་ངན་ཀུན་མཁྱེན་ཁྲི་དགའ་ཁྱོད་སྡུག་ཚོགས་བཟུང་ནས་ཨེ་མི་དགའ། མི་ཁྲ་ཆུང་གི་མ་ཡིན་ང་ལ་དུང་ཀོ་གནམ་ཤོག་གི་མ་ཡིན་ང་ལ་མྱོང་། ངན་ལྐོག་སྐབས་རེ་འདི་ར་འཁྱག་འདུག་ད་ང་འཁྱག་ཐེངས་ཉི་མའི་གྲོགས་མ་ཐིག་སེམས་ཁོང་ཁར་འདི་ར་འཛེར་འདུག་ད་ངས་འཛེར་ནས་སྐམ་པའི་ཁྲུས་མ་ཐིག་ ཁྱོད་ལྟས་ངན་ཙིག་གི་ཧམ་པ་ལ། སྒང་ཤིང་ཕུག་གི་ས་ཆ་ལ། ཁ་གཙང་མཁར་གཉིས་ས་ཆ་ལ། རི་ཇོ་མོ་གླང་མའི་ཉེ་འདབས་ནས། གཙང་ལ་ཐོག་དིང་རིའི་ས་ཆ་ལ། ལྟས་ངན་ཆ་གང་ཁྲིད་སོང་རེད། ས་གནམ་ཁ་ལང་བརྡབ་དང་རེད། འབངས་མི་སེར་གྱི་ཚེ་སྲོག་ཤར་སོང་རེད། ལས་མཐུན་དགྲ་ཙིག་གི་སྦྱོར་གྱི་ལ། བོད་མི་ཡུལ་གྱི་ས་ཆ་ལ། ས་དུད་འགྲོའི་ཕྱོགས་ལ་འགྲོ་ཤེས་ད། ཡུལ་དུད་འགྲོའི་ཕྱོགས་ལ་འགྲོ་ཤེས་ད། སེམས་བཟང་པོ་གི་བསམ་མནོ་སྐོར་དེ་ད། རྒྱུ་དངོས་པོ་གི་ལག་ཐག་ཁྱེར་དེ་ད། ལམ་དཀར་པོ་གི་དར་ཐག་བླངས་དེ་ད། རྒྱུ་དངོས་པོ་གི་ལག་ཐག་ཁྱེར་ས་ལ་ཁྱོད་གད་སྙིགས་དེ་ར་ཁྱེར་བྱུང་ཟེར། ལམ་སྐྱ་མོ་གི་དར་ཐག་འཐེན་ས་ལ་ཁྱོད་དོ་མིན་ལམ་འགག་བཀག་བྱུང་ཟེར། ཡར་སངས་རྒྱས་ལ་སྐུར་པ་བཏབ་དང་ད། མར་མང་ཚོགས་ལ་ཁྱོད་དམའ་འབེབས་བཏང་ད། ད་ལས་དེ་འདྲ་བྱས་ན་འགྲིག་གི་རེད། འཇིག་རྟེན་སྔ་མོ་གཏམ་དཔེ་ལ། དཀར་པོ་ཆོས་ཀྱི་གྲུབ་མཐའ་དེ་ཁྱོད་ལྟ་བ་ལོག་པའི་བདུད་ལ་སྒོམ། བཟང་དྲུག་སྨན་གྱི་སྦྱོར་སྡེ་དེ་ལྟ་བ་ལོག་པའི་དུག་ལ་སྒོམ། ཨེ་མ་ཁྱོད་ཀྱི་མཚར་རྒྱུ་ལ། ཁྱོད་མི་ཡུལ་དགུ་ཡུལ་མི་ཡུལ་དེ་ཁྱོད་མཐོ་རིས་སྐྱེ་ལ་འོང་དུ་རེད། ཁྱོད་མགྱོགས་ཙམ་བཤད་ནས་དགའ་ས་དང་། སོང་གྲང་ངར་ཁམས་ལ་རྡོ་ལེ་ལེ། ཤི་བར་དོ་ཡུལ་ལ་སོང་ནས་དགའ། གྲང་ངར་ཁམས་ཀྱི་གད་སྙིགས་རེད། ང་ཁ་བ་ཡུལ་འཁོར་རྡོ་རྒྱུ་ན། ས་དེ་འདྲ་ཅིག་ལ་སོང་དང་ཡིན། དུས་དེ་འདྲ་ཅིག་ལ་སོང་དང་ཡིན། ས་དུད་འགྲོ་ཕྱོགས་ལ་ལྟེབ་དུས་མོ། སེམས་སྐྱོ་ལེ་ང་ལག་ཧེ་གི་དགོང་མོ་རེད། གཉིད་མི་ཁུག་ལ་སེམས་ཁམས་ཀྱི་རླུང་རེད་ད། ཡིད་སྐྱོ་ལེ་ནི་ཆུ་ནང་ཉ་མོ་རེད། ཆུ་མི་ལྡན་ནི་ཕར་འཁྱོར་ཚུར་འཁྱོར་རེད། ས་དེ་འདྲ་ཅིག་ལ་ལྟེབ་དུས་མོ། བསགས་ཡག་རིགས་ཀྱི་རྒྱུ་ནོར་ཤོར་སོང་ད། བརྩིགས་ཡག་རིགས་ཕ་མཁར་ཞིག་བཞག་ད། ནང་ཡ་ཐོག་ཡེ་ར་བལྟས་དུས་མོ། ཕ་ཨ་ཁུ་རྫོགས་ཅིག་མི་ད་རེད། ཡ་མེས་མི་ར་བལྟས་དུས་མོ། མ་སྲུ་མོ་རྫོགས་ཅིག་མི་ད་རེད། ཆུང་སྤུ་གུ་ངོ་ཚ་ལོག་ཟེར་ད། མི་རྒན་ངོ་ལ་བལྟས་དུས་མོ། མདུང་ཚིག་བརྡབ་པའི་ས་ཟིག་ཅིག་ངོ་རོག་པོ་ས་ཟིག་མཐོང་དུས་ད། ཨ་ཁ་ཁ་ཁ་ལ་བུ་མོ་ཚོ། ཡིད་སྐྱོ་བ་ཚོ་དེ་བུ་མོ་ཚོ། ལས་དེ་འདྲ་འོང་རྒྱུ་ཅི་འདྲ་རེད། ལས་དེ་འདྲ་དེ་ཁའི་འབྱོར་རྒྱུ་ལ། ལྟས་ངན་མི་ཡོང་དགུ་ཡོང་ལ། མི་ཡུལ་དགུ་ཡུལ་མི་ཡུལ་དེ། ཁྱོད་སྐྱེ་བ་བླངས་དང་བཟོ་དང་ད། ལྟས་ངན་དམ་སྲི་དམ་ལ་ཐོགས། ཁྱོད་སྡུག་སུག་ཟིན་ནས་དགའ་ས་རེད། བཟང་པོ་ལས་ཀ་ལས་ས་ལ། ངན་པའི་གི་ཚིག་ངན་རྒྱག་དོགས་མེད། བཟང་པོ་སྤྱོད་བཟང་ལས་ས་ལ། ངན་པའི་བར་ཆད་འཕྲད་དང་མེད། མི་ཁྱོད་འདྲ་བྱུང་ན་ང་ཨེ་མ་ཚར། ཁྱོད་སྡུག་སུག་བཟུང་ན་དགའ་རྒྱུ་རེད། འཇིག་རྟེན་སྔ་མོ་སྐམ་ཕུ་ལ། བོད་གངས་ཅན་ཡུལ་གྱི་ས་ཆ་ལ། བསྟན་པ་སྔ་དར་ཕྱི་དར་རེད། སེམས་པ་རྣམ་དག་དེ་ར་ད། ལས་ཨང་ཐང་བྱས་ནས་དེ་ར་ད། ཚེ་བསོད་ནམས་བྱས་ནས་དེ་ར་ད། ཁ་ཕོ་ཤེད་བྱས་ནས་དེ་ར་ད། རྒྱུ་དཔལ་འབྱོར་བྱས་ནས་དེ་ར་ད། ལས་བཟང་པོ་གི་བྱ་བ་སྒྲུབ་ས་ལ། ཁྱོད་ལས་ངན་གྱི་བར་ཆད་འཕྲད་མ་ཡོང་། མཐོ་དཔོན་པོ་བཟང་པོ་གི་མན་ཆད་དང་། དམའ་གཉོམ་ཆུང་མང་ཚོགས་ཀྱི་ཡན་ཆད་ལ། ལམ་གསུམ་གཅིག་བརྒྱད་ཀྱི་ས་ཆ་ལ། རླངས་འཁོར་ངོ་ལ་བལྟས་ཟེར་ན། ལུག་ཁྱུ་ས་ལས་གྲམ་འདྲ་ད། བཙོག་ཆུ་ཐང་ལ་ཤོར་འདྲ་ད། དེ་ཚང་མ་ནུབ་ངོ་འབུད་འགྲོ་ད། ཡུལ་དིང་རིའི་ཕྱོགས་ལ་སྐྱོང་འགྲོ་ད། འབངས་མི་སེར་གྱི་སེམས་ཚོར་འབུད་འགྲོ་ད། རྒྱུ་དཔལ་འབྱོར་གྱི་ལག་ཐག་ཆད་དེ་ད། གཏམ་བཟང་པོ་གི་བཟང་གཏམ་ཤོད་དེ་ད། ཡུལ་དུད་འགྲོའི་ཕྱོགས་ལ་འབུད་འགྲོ་ད། ཁྱོད་དེ་འདྲ་ཙིག་གི་ས་ཆ་ལ། བདུད་ངན་པས་ཁྱོད་བར་ཆད་བྱེད་མདོག་རེད། བོད་གངས་ཅན་ལ་བཞག་པ་ངན་པ་རེད། ད་ལྟས་ངན་ཙིག་གི་ཧམ་པ་ལ། ཡར་དཀོན་མཆོག་གསུམ་ལ་མཆོད་པ་མེད། མར་ངན་སློང་རྣམས་ལ་སྦྱིན་པ་མེད། དཀོན་མཆོག་རྣམས་ལ་དད་ལོག་བྱེད། མང་ཚོགས་རྣམས་ལ་ཁྱོད་རྡུང་རྡེག་བཏང་། ལས་དེ་འདྲ་བྱས་ནས་འོང་རྒྱུ་མ་ད། ཁྱོད་སྡུག་ཚུགས་ཟིན་ན་ཨེ་མ་ཚར། མི་ཁྱོད་ཀྱི་ཁ་ལ་ཐི་ཡ་སྐྱོབ། དམ་སྲི་ཁྱོད་ད་དམ་ཐོག་ཨ་ཁྱེར་གིན། ཁྱོད་ད་སྨྱོ་དེ་ཨེ་རེད། ཁྱོད་ད་ཞུགས་དེ་ཨེ་རེད། འདྲེ་རྒན། ཚང་མ་སྐུ་ཁམས་བཟང་། དེ་ནས་ད་རྣམ་པ་ཚོ་གི་གོང་དུ་བརྙན་འདི་གཟིགས་སོང་ཨ། བརྙན་འདི་ག་རེ་རེད་ཟེར་བ་ཡིན་ན། ད་ཀུན་མཁྱེན་ཁྲི་ཀ་ཟེར་ཁོ་ཡིན་འདུག་ད་ཁོ། ད་ཁོ་ཚོ་ཁ་ཤས་ཅིག་ཡོད་རེད། ཁོ་ཚོ་བཤད་འདུག་ཡོད། ད་ང་ཚོ་སྤྱི་ཚོགས་ནང་ལོགས་ནང་བཤད་མང་པོ་བཤད་ཡོད་ད། ཡིན་ནའང་འདི་ཚོ་བྲིས་ཏེ་ཧམ་བཤད་རང་རེད། ཧམ་པ་རང་བཤད་འདུག་དངོས་ཡོད་ཀྱི་གནས་ཚུལ་ནས་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་སྐད་ཆ་ཅིག་བཤད་ཡོད་ན་ད། ང་ཚོ་ཚང་མས་ཅིག་ཉོན་ར། ཆ་ཅིག་བཞག་ཡོད་ར། དེ་མིན་ཡང་བྱས་ན་ང་ཚོ་སྐད་ཆ་ཚང་མ་དེ་དཀྲོག་གཏམ་རྐྱང་རྐྱང་བཤད། དཀྲོག་གཏམ་སྐད་ཆ་རྐྱང་རྐྱང་བྱས་དེའི་སྒང་ལ། དེ་བྱས། ཨོ་ཁེ། དཀྲོག་གཏམ་རྐྱང་རྐྱང་བཤད་ནས་དེ་གཉིས་འདུག་བྱས་ནས་སྐད་ཆ་ཏག་ཏག་སྡོད་ཀྱི་མི་འདུག་ཨ། དེ་འདྲ་སོང་ཙང་དེ་ནི་ང་ཚོ་བོད་རིགས་ཀྱི་ཕྲུ་གུ་དེ་ཚོ་ཡིན་ན་ལྐུགས་པ་དེ་འདྲ་མ་རེད། ད་ཁྲི་ཀ་གི་ཁ་ཚོན་ཁ་ཉིན་ག་རེ་བཤད་རེད་ཟེར་ཡིན་དེ་ན་རྣམ་པ་ཚོ་གི་བརྙན་འདི་ལྟ་དང་། ད་ཁོ་ཁྱོད་ནི་དགག་པ་རྒྱག་པའི་སྐད་ཆ་རེད། དགག་པ་རྒྱག་པ་འགྲིག་རེད། འགྲིག་རེད། ཡིན་ན་དགག་པ་རྒྱག་སྟངས་དེ་ཧམ་པ་བཤད་ན་དགག་པ་རྒྱག་པ་འགྲིག་མ་རེད། དཀྲོག་གཏམ་བཤད་ན་དགག་པ་རྒྱག་པ་འགྲིག་མ་རེད། དངོས་ཡོད་ཀྱི་གནས་ཚུལ་བདེན་པ་ར་སྤྲོད་བྱས་ཁུངས་སྐྱེལ་ར་དཔང་རྟགས་ཀྱི་ཐོག་ནས་ཨ་ནི་དགག་པ་རྒྱག་ན་མ་འགྲིག་ཡ་གང་ཡང་ཡོད་མ་རེད། ཡིན་ན་ད་ལྟ་འཛམ་བུ་གླིང་སྒང་ནང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདིའི་ཐོག་ནས་ལྟ་སྤྱོད་གཉིས་ཀྱི་ཐོག་ནས་ད་དུས་བྱས་ནས། དགག་པ་རྒྱག་མཁན་མི་ཁྲི་ཕྲག་ཁྲི་ཕྲག་འབུམ་ཕྲག་འབུམ་ཕྲག་སླེབས་ཡོད་དེ་ཡིན་ནའང་། ཚན་རིག་དང་ལྡན་པའི་ཐོག་ནས་ཁུངས་སྐྱེལ་ར་སྤྲོད་དཔང་རྟགས་བསྟན་པའི་ཐོག་ནས་དགག་པ་རྒྱག་ཐུབ་མཁན་བྱུང་ཡོད་མ་རེད། དེ་འདྲ་སོང་ཙང་དགག་པ་རྒྱག་ཐུབ་མཁན་མེད་ན་ཡང་། ད་དེའི་གནས་ལུགས་དེ། མི་གནོན་པ་དེ་ཚོས་ཀྱི་སྤྱི་ཚོགས་དང་ཁོར་ཡུག་དེ་ཚོ་བྲིས་ཏེ་ཧ་གོ་གི་ཡོད་མ་རེད། ད་སུས་ཧ་གོ་གི་ཡོད་རེད་ཟེར་བ་ཡིན་ན། དེང་དུས་ཀྱི་རིག་གནས་དེ་ཡང་སྦྱོང་། སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་ཚང་མ་ནང་རྒྱུས་ལོན་ཅིག་བྱས། དེ་འདྲའི་གི་གནའ་དེང་ཟུང་དུ་འབྲེལ་གྱི་ཨ་ནི་རིག་གཞུང་ལ་རྒྱུས་མངའ་ཡོད་འཇོག་གི་མི་དེ་སྐད་བྲིས་དེ་གི་དེ་ནི་ག་བ་འགྲོ་གི་ཡོད། ག་ཚོད་འགྲོ་གི་ཡོད་ད་གོ་གི་ཡོད་ར། ད་དེ་འདྲའི་གི་གནའ་དེང་ཟུང་དུ་འབྲེལ་གྱི་ཤེས་ཡོན་ཡ་ཉམས་མྱོང་ཟེར་ནི་མེད་ན་ཡང་གནའ་དེང་ཟུང་དུ་འབྲེལ་ཤེས་ཡོན་གྱི་ཁ་ཕྱོགས་ག་འདྲ་ཡིན་ཡང་ཕྱོགས་ཙམ་མཐོང་མཁན་ང་འདྲ་བོ་དེ་ཚོ་བྲིས་ཏེ་ཀུན་མཁྱེན་ཁྲི་ཀ་དེ་ཚོ་དང་ཁོ་ཚོའི་དགག་པ་རྒྱག་སྟངས་ཅིག་ཡོད་ར། ཁྲི་ཀ་དང་དེ་ཉིད་ད་ལྟ་དེ་ཡོད་ར། ང་ཚོ་ག་ལ་གི་དེ་ཨོ། ཁོའི་མིང་དེ་ལ་བརྗེད་འགྲོ། ད་ལྟ་ང་དི་པ་ར་ཛ། དི་པ་ར་ཛ་མིང་དངོས་གནས་དེ་ག་རེ་ཟེར་བ་ཅིག་ལབ་ད་ད་དེ་ཨ་དྲན་ད་ཡི་ད་ཨོ་དེ་བྱས། དེ་ཉིད་དེ་དང་དེ་དང་འདྲ་ཡི་གི་དེ་ཉིད་ང་ཚོ་ནུབ་བྱང་མི་རིགས་ཀྱི་སློབ་གྲྭ་ཆེན་པོའི་གི་སློབ་མ་ཡིན་མདོག་མདོག་བྱེད་མཁན་ལྟོ་ཟས་པ་ཡིན་མདོག་མཁན་དེ་འདྲ་ཁ་ཤས་ཅིག་ཡོད་རེད། ད་དེ་མི་ཚད་ཀྱི་ད་ལྟ་ཨ་ནི་གཞན་དག་གི་ཅིག་ཆོས་སྲིད་ཀྱི་ཐོག་ནས་ད་ཅིག་ཆོས་སྲིད་ཀྱི་ཐོག་ཅིག་བྱེད་ཀྱི་ཡིན། མི་རིགས་ཀྱི་ཐོག་ཅིག་འགན་འཁུར་གྱི་ཡིན་མདོག་མདོག་སྐྱག་རྫུན་ལ་སྤྱི་ཚོགས་ནང་ལོགས་མི་ཁྲམ་པ་དེ་འདྲ་ཁ་ཤས་ཅིག་ཡོད། ད་དེ་ཚོ་སྤྲད་དེ་ཨ་ནི་ཅིག་མཐོ་རྫུན་དམའ་རྫུན་ཐུང་རྫུན་རིང་རྫུན་འདུག་བཤད་ཡོད། དོན་ངོ་མ་ནང་ང་ཚོ་ཅིག་ཁུངས་སྐྱེལ་དཔང་རྟགས་ཀྱི་ཐོག་ནས། དེང་དུས་ཚན་རིག་དང་མཐུན་པའི་ཐོག་ནས། སྐྱེས་ཐོབ་ལྔ་ཡི་ཡན་ལག་དང་ལྡན་པའི་ཐོག་ནས། ཨ་ནི་ཁུངས་སྐྱེལ་ར་སྤྲོད་དཔང་རྟགས་བསྟན་པའི་ཐོག་ནས། ཨ་ནི་ཅིག་ནང་པ་སངས་རྒྱས་པའི་གི་ཆོས་ལུགས་འདི་ཡི་གི་གསོལ་འདེབས་མེད་ན་བྱས་དུས་ཚོད་བྲིས་ཏེ་ཕན་ཐོགས་མེད་པ་ཅིག་སུས་ཡང་སྟོན་ཐུབ་ཡ་ཐུབ་མ་རེད། དེ་ཙང་ཚད་མ་རེད། ད་ལྟ་གི་ཆོས་ལུགས་གཞན་དང་གཞན་དག་ང་ཚོ་སྟོན་པ་ཡེ་ཤུ་གི་ཆོས་ལུགས་ཡིན་ན་འདྲ། ཨ་ནི་ཁ་ཆེ་གི་ཆོས་ལུགས་ཡིན་ན་འདྲ། གང་ལྟར་འཛམ་བུ་གླིང་སྒང་གི་ཆོས་ལུགས་སུ་དང་སུ་ཡི་གི་བསམ་པ་བཟང་པོ་བྱས་གི་སྨོན་ལམ་རྒྱོབ་བྱ་རྒྱུ་དུས་ཚོད་སྤྲད་དེ། རང་ནང་དེ་ད་ཕན་ཡག་དེ་ད་ང་ཚོ་ཚན་རིག་གི་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱས་ནས་བྱེད་ཐུབ་གི་རེད། ག་རེ་ཟེར་ན་སོ་སོའི་ཀླད་པ་གི་ཐོག་ནས་སོ་སོ་ཞིབ་འཇུག་བྱས་ཡ་ཡིན། ང་ཚོ་མང་པོ་ཞིག་ལྟ་བ་ཡིན་ན་སོ་སོ་ནས་ཡ་ཞི་བདེ་བསྐྲུན་ཡ་དང་། སོ་སོ་ནས་ཡ་སྙིང་སྟོབས་བྱེད་ཡ་དང་དེ་ཚོ་སྤྲད་གི་ཕན་ཡོན་དེ་ད་ང་ཚོ་མྱོང་བ་ཚད་གྲུབ་རེད། མངོན་སུམ་ཚད་གྲུབ་རེད། ད་དེ་མེད་གི་དེ་ངས་ཅིག་བྱེད་ཡ་ཡིན་ན་གཞན་དང་གཞན་དག་ནང་ལ་ཕན་གི་ཡོད་ཡ་དེ་དེ་ཡི་གི་མི་གཅིག་གིས་འདུག་སེ་བྱས་སྣེ་ཁྲིད་བཟང་པོའི་གི་ལས་ཀ་ཅིག་ལས་ཡ་ཡིན་ན་གཞན་དང་གཞན་དག་ཕན་ཡ་དེ་ག་ལ་གང་འཚམ་ཅིག་ང་ཚོ་ཁུངས་སྐྱེལ་ར་སྤྲོད་ཐུབ་གི་རེད། ད་ལྟ་ཚན་རིག་གི་ཐོག་ནས། ད་ཡིན་ན་ཡང་ད་ལྟ་དེ་ཚོ་སྤྲད་དེ་ཕན་མ་རེད། ད་རྫུན་མ་རེད། གཅིག་རེད་གཉིས་རེད་ཟེར་བ་དེ་ཚོ་སྐད་བྲིས་ཏེ། ད་ད་ལྟ་ཧམ་པ་རང་བཤད་གི་ཡོད་བ། ཧམ་བཤད་དེ་འདྲས་གི་བདེན་པ་རེད་འདྲ་བོ་བཤད་གི་ཡོད་བ་དེ། ད་བོད་རིགས་སྤུན་ཟླ་དེ་ཚོ་གཞིས་ལུས་ཀྱི་བོད་མི་དེ་ཚོ་གཞོན་སྐྱེས་དེ་ཚོས་ཧ་གོ་གི་འདུག་བ། ཁོ་ཚོས། ཁོ་ཚོ་ག་རེ་ཟེར་ན་དེང་རབས་ཀྱི་ཤེས་ཡོན་རག་ཡོད་རེད། སྲོལ་རྒྱུན་གོམས་གཤིས་ཕ་མ་དང་ཤེས་ནས་ཆུང་ཆུང་གོ་འཇའ་ཚ་འཇོག་དེ་འདྲས་ར། དེ་འདྲས་སོང་ཙང་ཁོ་ཚོ་ཏོག་ཙམ་ཅིག་མྱོང་ཚོར་ཡོད་རེད། དེ་འདྲས་སོང་ཙང་ཨ་ནི་ཁྲི་ཀ་གི་ད་ཉེ་ཡི་གི་ཆ་ནས་ས་ཡོམ་དང་འབྲེལ་གི་ཨ་ནི་ཁྲི་ཀ་གི་ཧམ་བཤད་དེ་ལ་འགྲོ་མི་འདུག་ཨ། སྤྱི་ཚོགས་འགྲོ་མི་འདུག་ཨ། ད་ཁྲི་ཀ་ཁྱོད་མང་པོ་བཤད་ཡ་ཡོད་མདོག་མདོག་བྱེད་ཀྱི་ར། ད་ནི་ཡིན་ན་འགྲོ་མི་འདུག་ཨ། ཡིན་ནའང་དེ་ཚོ་སྤྲད་དེ་དགག་པ་མ་རྒྱོབ་ལབ་གི་ཡོད་མ། ཆོས་ལུགས་དགག་པ་རྒྱོབ་ཆོག་ཁྱོད་རང་ཚོ་ག་རེ་བྱས་ན་བྱས་ཆོག་གི་རེད། ཡིན་ནའང་ཁུངས་སྐྱེལ་དཔང་རྟགས་བདེན་པ་ར་སྤྲོད་བྱས་ཐུབ་པ་ཡིན་ན། ང་ཚོའི་ཆོས་ལུགས་ནི་ཤི་སྟངས་ར་སྟངས་བྱས་ན་ང་ཚོ་བླ་རྒན་ང་འདྲ་བོ་དེ་སྐད་བྲིས་ཀྱི་རེད། ང་ཚོས་དེ་དགོས་ལབ་གི་ཡོད་མ་རེད། ཁུངས་སྐྱེལ་དཔང་རྟགས་བྱས་ན་དངོས་ཡོད་གནས་ཚུལ་ག་རེ་ཡིན་ན་དེ་ཡི་རྗེས་སུ་འགྲོ་གི་རེད། ཡིན་ན་ཁུངས་སྐྱེལ་དཔང་རྟགས་སྣེ་གཅིག་བསྟན་ཡ་མེད་པ་ཅིག་ལ། ཧམ་བཤད་རི་ནང་གི་ཅིག་བྱེད་ཡ་ལ། ཨ་ནི་མང་ཚོགས་སྤྲོ་སྟངས་རི་ནང་གི་ཅིག་སྤེལ་ནས་ཨ་ནི་མི་གི་སེམས་ཁམས་དཀྲུགས་ནས་དེ་ལ་ཕན་ཐོགས་གང་འདུག་ལབ་པ་དང་། ད་ཁྲི་ཀ་ཁྱོད་རང་འདུག་བྱས་ནས་གཞོན་སྐྱེས་དེ་ཚོ་ཧ་གོ་གི་འདུག་ད་ལྟ་གཞོན་སྐྱེས་དེ་ཚོ་ཁྱོད་རང་ག་འདྲ་ལབ་གི་འདུག་ལབ་དང་། ད་དེ་དང་དེ་འདྲ་རེད། ཁྲི་ཀ་ཁྱོད་རང་རེད། སྡིག་པ་ར་ཛ་རེད། ད་དེ་འདྲ་གི་བཤད་མཁན་མང་པོ་ཡོད་ར། བཤད་མཁན་མང་པོ་ཡོད་དེ་ཚོ། ཡིན་ན་ཚན་རིག་དང་ལྡན་པའི་ཁུངས་སྐྱེལ་དཔང་རྟགས་སྟོན་དང་ལབ་དང་། ཡིན་ན་ཡང་ང་རྣམ་པ་ཚོ་གི་དགག་པ་དེ་ཡི་ཤོག་ཏུ་རྣམ་པ་ཚོ་གི་སྐད་ཆ་དེ་ཡང་ད་ཆོས་ལུགས་ཀྱི་ཕན་ཡོན་དེ་ཚོ་བྲིས་ཏེ་ག་ལ་གང་འཚམ་ཅིག་ང་ཚོ་མྱོང་བ་གྲུབ་ཡ་གི་ཕན་ཐོགས་ཁ་ཤས་ཅིག་ང་ནི་བཤད་ཡ་ཡོད་དེ། ཡིན་ནའང་ད་ལྟ་ག་རེ་ལབ་དགོས་ཀྱི། ད་ལྟ་ང་ཚོ་སྐྱེ་བ་གཞན་དང་གཞན་དག་ནི་ཚེ་རབས་ཀུན་ཏུ་ཕན་གྱི་ཟེར་དེ་སྐད་བྲིས་ཏེ་ཚན་རིག་དང་མཐུན་པའི་གི་ང་ཁུངས་སྐྱེལ་དཔང་རྟགས་ཟེར་ནས་སྐད་ཆ་ཡ་མེད། ད་ང་ཡིད་ཆེས་བྱས་ནས་ཡིན་གྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་དགག་པ་རྒྱབ་ན་རྒྱབ་སྟངས་ཅིག་ཡོད་རེད་ཟེར། ང་ཚོ་ག་རེ་ཟེར་ན་ཡོད་ན་ཡོད་སྲིད་རུང་གི་ཆ་དང་མེད་ན་མེད་སྲིད་རུང་གི་ཆ་དང་ཡིན་ན་ཡིན་སྲིད་རུང་གི་ཆ་དང་མེད་ན་མིན་སྲིད་རུང་གི་ཆ་ཚང་མ་དེ་ཡར་བསྡུ་ནས་ང་ཚོ་བསམ་བློ་གཏོང་ཞིབ་འཇུག་བྱས་བརྟག་དཔྱད་བྱས་པ་ཡིན་ན་ཅིག་འགྲོ་སྟངས་ཅིག་ཡོད་རེད། དེ་འགྲོ་སྟངས་མེད་པའི་གི་ཐོག་ནས་ཁྲི་ཀ་ཁྱོད་རང་གི་ཧམ་པ་བཤད་ཀྱི་འདུག་ཧམ་པ་བཤད་ནས་ད་རབ་ཏུ་བྱུང་བ་དེ་ཚོ་བྲིས་ཏེ་གི་གསོལ་འདེབས་སྨོན་ལམ་དེ་ཚོ་བྲིས་ཏེ་ད་ཕན་ཐོགས་ཡོད་མ་རེད། ཕན་ཐོགས་མེད་པ་ག་རེ་ཧ་གོ་རེད། ཁོང་ཚོས་ག་འདྲ་བྱས་ཐུབ་ཐུབ་མ་རེད། འཛམ་བུ་གླིང་སྒང་ནས་ཤེས་ཡོན་ཅན་ང་ཡིན་ལབ་འདུག་མཁན། འཛམ་གླིང་གི་རྩེ་ནས་སོན་འདུག་མཁན་དེ་ཚོ་གྲས་ཀྱིས་དེ་འདྲ་བཤད་ཀྱི་འདུག་བཤད་ཀྱི་ཡོད་མ་རེད། ཚན་རིག་གི་ཞིབ་འཇུག་བརྟག་དཔྱད་བྱེད་མཁན་དེ་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་མ་རེད། མི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན་བདེན་པའི་གི་དཔང་རྟགས་ད་ལྟ་རྙེད་ཡོད་མ་རེད་ཟེར། ད་ལྟ་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། བརྟག་དཔྱད་བྱས་དང་བྱེད་བཞིན་པ་རེད། དེ་ནང་ལོགས་ནས་སྔོན་ཐོན་བྱས་ན་ཧམ་པ་རེ་འདྲ་བོ་ཅིག་བཤད་ནས་བདེན་པ་གཡག་ནང་ཅིག་ཐོབ་གི་དྲན་འདུག་ཟེར་རག་ཡོད་མ་རེད། དེ་འདྲ་ག་བ་ཡོད་རེད། ཡོད་མ་རེད། བྱས་ཙང་ད་ལྟ་གི་ས་ཡོམ་དང་འབྲེལ་གྱི་ཁྲི་ཀ་ཁྱོད་རང་གི་ད་ཅི་ཧམ་བཤད་དེ་ལ་ཡ། ཨ་ནི་ཅི་བོད་ནང་ལོགས་གཞིས་བཞུགས་ཀྱི་བོད་མི་དེ་ཚོ་གཞོན་སྐྱེས་དེ་ཚོ་ཕོ་གསར་མོ་གསར་མང་པོ་ཅིག་གིས་དེའི་ཐོག་ནས་ཡ། ཨ་ནི་ཁྱོད་རང་མི་འདོད་རྣམ་འགྱུར་སྟོན་གྱི་འདུག་ཨ། དེ་རྣམ་འགྱུར་སྟོན་ཡ་དེ་ཚོ་གཞོན་སྐྱེས་དེ་ཚོས་དེ་གི་ག་རེ་རེད་ཟེར། རྣམ་འགྱུར་སྟོན་སྟངས་དེ་རྨོངས་དད་བྱས་པ་དང་དེ་འདྲས་ཅིག་ཚེ་ངས་རྩ་བ་འདྲེན་མི་འདུག་ག་རེ་རེད་ཟེར་ན་ཁོ་ཚོས་གནའ་ཡིག་གི་སྲོལ་རྒྱུན་གྱི་གོམས་གཤིས་རིག་གཞུང་དེ་ཚོ་ག་བ་འགྲོ་སྟངས་དང་། དེང་དུས་ཀྱི་ཤེས་ཡོན་གྱི་གནས་ཚད། འཛམ་གླིང་གི་ཚན་རིག་གི་ཞིབ་འཇུག་དང་བརྟག་དཔྱད་ཀྱི་མཚམས་ག་བ་སླེབས། གྲུབ་འབྲས་ག་བ་ལ་ཐོན་ཡོད། དེ་ཚོའི་གྲས་དེ་ས་མཚམས་ཆུ་མཚམས་ཧ་གོ་བའི་གི་ཐོག་ནས་ཁྱོད་རང་གི་སྐད་ཆ་དེ་ཚོ་ཧམ་བཤད་ཡིན་པ། དཀྲོག་གཏམ་ཡིན་པ། འོ་དེ་ཚོ་ཧ་གོ་ཡི་ཐོག་ནས་ཁྱོད་རང་ནི་མ་དགའ་ཡི་རྣམ་འགྱུར་སྟོན་གྱི་རེད་ཟེར་ངས་དེ་ཞུ་འདོད་བྱུང་། ཨ་ནི་ཁྲི་ཀ་གི་ད་ཕྱི་གཏམ་ཁྲི་ཀ་ག་དུས་ཡིན་ན་དཀྲོག་གཏམ་འདུག་ཅེས་བཤད་འདུག་ར། ཁྲི་ཀ་ནི་ཁུངས་སྐྱེལ་ར་སྤྲོད་གལ་ཆེ་མེད་ཨ། སྡིག་པ་ར་ཛ་གི་བྱས་རེད། ཁྲི་ཀ་བྱས་རེད། ད་དེ་ཡིན་དེ་རེད། དེ་ཉིད་མི་ལ་རང་བཙན་ཟེར་ན་དེ་ཚང་མ་དེ་རྩ་བའི་ཆ་ནས་ཁོ་རང་ཚོ་ཅི་ཡིན་མདོག་མདོག་བྱས་ནས་མི་འདུག་དེའི་ངོ་མ་གི་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན་སློབ་སྦྱོང་གི་ཐོག་མྱོང་བ་ཡོད་རྒྱུ་རེད་མི་འདུག་ད་མི་གི་ཅིག་བཤད་གི་འདུག་ཅིག་རེད་ཟེར་རྟོག་སྒྲུང་འདྲ་བོ་ཀྱང་དེ་འདྲའི་ཅིག་རེད་མ་གཏོགས་དོན་དམ་པའི་གི་མ་ཞིབ་འཇུག་བྱས་གི་གནས་ཚད་ཡོད་མཁན་གི་དེ་ཚོ་བྲིས་ཏེ་ཅི་ཡང་མི་འདུག་རྣམ་པ་ཚོ་དགག་པ་རྒྱག་མཁན་ངོ་མ་གྲོངས་ཀྱི་འདུག་ན། ནང་པའི་ཆོས་ལུགས་ལ། ནང་པའི་ཆོས་ལུགས་ཚད་མ་རེད། འཛམ་གླིང་སྒང་ཆོས་ལུགས་ག་འདྲས་ཅིག་ཡོད་ན་ར། དེ་ཚང་མ་ཆོས་ལུགས་རྗེས་འབྲང་དེ་ཚོ་དེ་བདེན་པ་ཡིན་དགོས་ཟེར་ཨུ་ཚུགས་རྒྱག་མཁན་ཡོད་མ་རེད། ཁོ་རང་ཚོ་ཡིད་ཆེས་བྱས་འགྲོ་འདུག་ཡོད། ཡིན་ན་དེ། འཛམ་བུ་གླིང་སྒང་གི་མི་ཚོ་ཚན་རིག་པ་གཞན་དང་གཞན་དག་གིས་བྱས་པ་ནང་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཕན་ཡོན་མི་འདུག་ན་ཕན་ཡོན་མེད་པའི་གི་ཁུངས་སྐྱེལ་དཔང་རྟགས་འདུག་སེ་བྱས་བཏོན་སོང་ན་ཆོས་ལུགས་པ་ཚང་མ་ཁས་ལེན་གི་རེད། ག་རེ་བྱས་ཨུ་ཚུགས་འཚོལ་རྒྱུ། དེ་མེད་ན་ཨུ་ཚུགས་རྒྱུ་ནི་ང་ཚོ་འགྲོ་སོང་རྒྱུ་དཀའ་ལས་རྒྱུ་ནི་ཁོ་ཡིན་པ་ཟེར་མཁན་ཡོད་མ་རེད། བྱས་ཙང་དེ་འདྲའི་གང་ཡང་མེད་པ་བྱས་ནས། བརྟག་དཔྱད་དང་ཞིབ་འཇུག་དང་མྱོང་ཚོར་གང་ཡང་མེད་པའི་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་དཀྲོག་གཏམ་སྤེལ་ན་ཨ་ནི་མི་འགྲོ་གི་མ་རེད་ཟེར། ད་དེ་མི་འགྲོ་བ་དེ་ད་མཐོང་སོང་ཨ་ཟེར། ད་ཁྲི་ཀ་ཞེ་པོ་བཤད་ཁ་བྱེད་ཀྱི་ར། ཁྲི་ཀ་གི་དེ་འདྲའི་རྣམ་པ་ཚོ་ནི་ད་ལྟ་གོང་དུ་བརྙན་བསྟན་བྱ་རྒྱུ་དེ་ད་ཀུན་མཁྱེན་ཁྲི་ཀ་ཡིན་པའི་སྐད་ཆ་རེད། ཁྲི་ཀ་གི་འདུག་བྱས་ནས་ཧམ་པ་རེད་ན་བཤད། ད་དེ་ད་ལྟ་གི་བརྙན་གཞན་དག་དེ་ཚོ་ཁྲི་ཀ་གི་ནང་གི་ད་ཧམ་བཤད་ཡིན་པ། ཁྲི་ཀ་གི་སྐྱག་རྫུན་ལབ་གི་ཡོད། ཁྲི་ཀ་གི་དེ་འདྲའི་གི་ཧམ་པ་བཤད་ཡ་དེ་ལ་རྒྱ་ཆེན་མང་ཚོགས་ཀྱི་འདོད་པ་མེད་པ་གི་རྣམ་འགྱུར་དེ། གཞིས་ལུས་ཀྱི་སྤུན་ཟླ་གཞོན་སྐྱེས་དེ་ཚོས་སྟོན་སོང་ཟེར་ཏེ་ངས་ད་རེས་འདིའི་ཐོག་རྣམ་པ་ཚོ་ནང་དེ་ཞུ་འདོད་བྱུང་། རྣམ་པ་ཚོས་གཟིགས་དང་། དེ་ཉིད་ལ་རྒན་དུས་ནང་ཁྱོད་རང་ཚོས་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། སོ་སོ་དབང་པོ་ལྔ་ཡོད་རེད། ད་ང་ཚོས་དབང་པོ་དྲུག་ལབ་དགོས་རེད། དབང་པོ་དྲུག་འདུག་སེ་བྱས་ཡོད་རེད། དབང་པོ་དྲུག་ག་རེ་བེད་སྤྱོད་བྱས་ནས་ཁྱོད་རང་ཚོ་བརྟག་དཔྱད་བྱས་འགྲིག་ཡོད་རེད། དེ་མིན་སོ་སོ་གི་དབང་པོ་དེ་སོ་སོར་དབང་པོ་དྲུག་ཡོད་བཞིན་དུ་དེ་བེད་སྤྱོད་མ་གཏོང་བ་བྱས་མིག་ཤེས་ཡ་གཅིག་བརྒྱུད་ནས་ཨ་ནི་ག་རེ་རེད། ཁྱོད་རང་ག་རེ་ཆགས་རེད། རི་བོང་ཅལ་འདྲོགས་ཟེར་དེ་ཆགས་ར། དེ་དུས་སོ་སོ་ནང་ལྗིད་ཁོག་དང་སོ་སོ་བསམ་བཏང་ཚར་དང་སོ་སོ་ཀླད་པ་ཡོད་ན་བེད་སྤྱོད་མེད་མཁན་ཆགས་ར། འོ་དེ་ཞུ་འདོད་བྱུང་། ཨ་ནི་ལ་རྒན་ཡང་ཚིག་ཆ་ཅིག་ཐུང་ཁ་བྱེད་དགོས་ར་དེ་བྱས། ཚིག་ཇ་ཁང་སླེབས་ད་རེས་དུས་བྱས་ནས་མི་གཡས་གཡོན་ནས་མི་མི་འདུག་གཡས་གཡོན་ནས་མི་མེད་ཚར་རེད། ངས་དུས་བྱས་ནས་སྐད་ཆ་བཤད་ངེས་འགྲོ་སོང་། གཡས་གཡོན་ནས་མི་ཡོད་ཡ་ཡིན་ན་ལ་རྒན་སྐད་སྒྱུར་དེ་འདྲ་ཚིག་ཇ་ཁང་བཤད་འདིར་ཡག་པོ་ཡོད་མ་རེད། དེ་ཡང་བསམ་ཤེས་ཐུབ་པ་བྱེད་དགོས་ར། ད་དེ་ད་རེས་ཀྱི་ཁྲི་ཀ་དང་འབྲེལ་རྣམ་པ་ཚོ་དེ་ཡིན། ཨ་ནི་དེ་ལེ་ཚན་གཞན་དག་ཅིག་ད་ནིའུ་ཡོག་ནང་ལོགས་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལོགས་དར་ནག་ཚོགས་པ། དར་ནག་སྒེར་གཅོད་གཡོན་ཐལ་རུ་ཁག་དེ་ཡི་ཨ་ནི་ནང་འཛིང་དགོས་ཀྱི་ཡོད་ཀྱི་དེ་ཡི་གནས་ཚུལ་དེ་ངས་ཨ་ནི་སྡེ་ཚན་གཞན་པ་ཅིག་མ་སང་ཉིན་ཟེར་ན་མི་འདུག་སྡེ་ཚན་གཉིས་པ་ཅིག་རྣམ་པ་ཚོ་སྟོན་ཐུབ་ཀྱི་ཡིན། ཨ་ནི་རྣམ་པ་ཚོ་གཟིགས་དང་ཞབས་འདྲེན་ག་ཚོད་ཞུ་གི་འདུག་གཞིས་ལུས་བོད་མི་དེ་ཚོ་དངོས་གནས་དྲང་གནས་མི་རིགས་ཀྱི་ལ་རྒྱ་ཅན་འདུག་ཟེར་ནས་ག་ཚོད་དཀའ་ལས་རྒྱག་གི་འདུག་ག་ཚོད་སེམས་ཤུགས་འདུག་ག་ཚོད་ལྷག་བསམ་འདུག་བཙན་བྱོལ་སྤྱི་ཚོགས་ལ་ཞབས་འདྲེན་ག་འདྲ་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་དབུ་ཁྲིད་དེ་འོག་ནས་སྡོད་ཡོད། དེ་འོག་ནས་ངོ་ཚ་གི་མི་འདུག་སྐྱབས་མགོན་རིན་པོ་ཆེ་དཀའ་ལས་ད་ག་ཚོད་རྒྱག་གི་ཡོད་རེད། དར་ནག་ཚོགས་པ་དེ་ཚོ་ངོ་ཚ་ཡ་མི་འདུག་ད་དར་ནག་ཚོགས་པ་དེ་ལྟ་ད་ནང་འཛིང་ག་ཚོད་དགོས་ཀྱི་འདུག་ཟ་ཡ་བཏུང་ཡ་དང་དེ་འདྲའི་རྩོད་རྐྱང་རྐྱང་བརྗོད་མི་ཚེ་རྒྱལ་ཁབ་མི་རིགས་ཀྱི་གནད་དོན་གྱི་སེམས་ཁམས་ནང་འདུག་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཡ་གི་སེམས་ཁམས་འདུག་ཡོད་མ་རེད། ད་ལྟ་རྩོད་རྒྱུ་དཔང་རྟགས་རྐྱང་རྐྱང་བསྟན་སྡོད་ཀྱི་འདུག་ད་བདེན་པ་རེད་འདི་ལྟར་མི་འདུག་ཁྱོད་རང་ཚོ་ལྟ་ན་ཧ་གོ་གི་འདུག